རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ང་ཚོ་ད་མོ་ཊའི་སྒྲིག་ལམ་དང་པོ་དེ་མར་འགྲོ་ཡ་ཡིན། སྒྲིག་ལམ་དང་པོ་དེའི་ནང་ལ་ཡང་ང་ཚོས་སྦྱང་དགོས་ཡ་གི་གཙོ་བོ་དེ་ག་རེ་ལབ་ཡིན་ན། ལམ་རྟགས་ཀྱི་དབྱིབས་གཟུགས་ངོས་འཛིན་ནས་དེའི་གི་གོ་བ་དང་དེའི་དོན་དེ་ང་ཚོས་ཤེས་པ་བྱེད་ཡ་དེ་ད་ད་རིང་གི་ང་ཚོའི་མོ་ཊའི་སྒྲིག་ལམ་དང་པོ་དེའི་ནང་གི་བརྗོད་བྱ་གཙོ་བོ་དེ་ཡིན། ད་ཐོག་མར་དེ་ལ་ཡང་ང་ཚོས་ཀྱི་རྟགས་དེ་འདྲའི་སྒོར་སྒོར་དེ་འདྲའི་མཐོང་གི་ཡོད་རེད། ཡང་ཟུར་གསུམ་མ་དེ་འདྲའི་མཐོང་གི་ཡོད་རེད། ཡང་གྲུ་བཞི་དེ་འདྲའི་མཐོང་གི་ཡོད་རེད། ཡང་གྲུ་བཞི་ནར་མོ་ན་ཡོད་རྒྱུ་དེ་འདྲའི་མཐོང་གི་ཡོད་རེད། ཡང་ཟུར་གསུམ་མ་མར་ཁ་ལོག་ནས་བསྟན་རྒྱུ་དེ་འདྲའི་མགོ་རྟིང་ལོག་རྒྱུ་དེ་འདྲའི་མཐོང་གི་ཡོད་རེད། ད་དེ་ལ་སོགས་པའི་རྟགས་མང་པོ་མཐོང་གི་ཡོད་རེད་བ། བྱས་ཙང་རྟགས་དེ་ཚོ་གི་དབྱིབས་དང་གཟུགས་ལ་ཨ་ནི་ང་ཚོས་གོ་བ་ག་འདྲ་བྱེད་ཡོད་རེད་ལབ་དུས། རྟགས་ཀྱི་སྤྱིར་བཏང་གི་རྟགས་ཚང་མ་ཚུར་མདོར་བསྡུས་པ་ཡིན་ན། ཚུར་རོབ་ཚོད་ཀྱིས་ཚུར་བསྡུས་པ་ཡིན་ན། འདི་གའི་གསུམ་ནང་འདུས་འགྲོ་གི་རེད། ལམ་རྟགས་སྒོར་མོ་ལ་ནི་ཡོད། སྒོར་སྒོར་ནང་ལ་ཡོད་རྒྱུ་ཅིག་དེ་ནང་འདུས་འགྲོ་གི་རེད། དེ་གི་དོན་དག་དེ་ང་ཚོ་ལ་ཡ་དོན་ག་འདྲ་ཅིག་ང་ཚོ་ལ་སྤྲད་དགོས་ལབ་ན། དེ་གི་རྟགས་དེ་མཐོང་བའི་སྐབས་ལ་ཡ་ཁོས་ང་ཚོ་ལ་བཀའ་བཏང་དགོས་རེད། ད་ཁྱེད་རང་ལ་ཡ་བཀའ་བཏང་དགོས་རེད། བཀའ་རྒྱ་བཏང་དགོས་རེད། ཨིན་ཇི་ནང་ལ་ཡིན་ན་ཨོ་ཌར་ལབ་རེད་བ། ཁྱེད་རང་ལ་ཡ་ཨོ་ཌར་སྤྲད་དགོས་རེད་ཡ། ཁྱེད་རང་སོ་སོ་ལ་རང་དབང་གང་ཡང་ཡོད་མ་རེད་ད། ཨོ་ང་དེ་འགྲོ་གི་མིན། ཕ་གི་བྱེད་ཀྱི་མིན་ལབ་ཡིན། ཁྱེད་རང་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། དེ་མ་བྱས་ན་ཁྱེད་རང་ཁྲིམས་དང་འགལ་ཚར་རེད་ཡ། མོ་ཊའི་ལམ་གྱི་སྒྲིག་སྲོལ་དང་འགལ་ཚར་རེད། བྱས་ཙང་དཔེར་ན་ཆ་བཞག་པ་ཡིན་ན། དེའི་རྟགས་དེ་འདྲ་བོ་མཚོན་པ་ཡིན་ན། ས་ཆ་དེ་ལ་སླེབས་དུས་ཁྱེད་རང་དུང་བརྡ་བཏང་ཆོག་གི་ཡོད་མ་རེད། ད་ལྟ་ང་ཚོས་ཧོན་ལབ་རེད་བ། ཧོན་རྒྱབ་ཆོག་གི་ཡོད་མ་རེད་ཡ། དུང་བརྡ་དེ་བཏང་ཆོག་གི་མ་རེད། གལ་སྲིད་དུང་བརྡ་ཁོ་ཕ་གིར་བྲིས་བཞག་ག་རེ་བྱས་ནས་བྱས་ཡིན་ལབ་ང་བཏང་པ་ཡིན་ན་ཁྱེད་རང་ཁྲིམས་འགལ་བཀའ་དང་འགལ་བ་རེད། བྱས་ཙང་ཡང་འདི་ལ་བབས་པའི་ཁྲིམས་ཀྱི་ཆད་པ་བཅད་ཡ་དང་། དངུལ་བསྡུ་ཡ་དང་། མོ་ཊའི་ལག་འཁྱེར་ནས་མར་ཁྱེད་རང་སྐར་མ་འཐེན་ཡ་དང་། དེ་འདྲ་མང་པོ་བྱོས་རོགས། ཧྥ་རན་སི་གི་ཌྲའི་ཝིང་ལའི་སེན་སི་ལ་འོ་དེ་འདྲའི་རིགས་ཀྱི་ནི་ཆད་པ་མང་པོ་ཕབ་ཡོང་གི་རེད། དེ་ནས་ལམ་རྟགས་ཟུར་གསུམ་མ་འབྱོར་བ། ད་ལྟ་ང་ཚོ་གི་ཊ་རི་ཨེང་གལ་ཤེབ་ནང་ལ་ཡོད་རྒྱུ་འབྱོར་བ། འོ་འདི་གི་ལམ་རྟགས་དེ་ཚོ་གིས་ང་ཚོ་ལ་ཡ་ག་རེ་བྱེད་དགོས་རེད། ཉེན་བརྡ་བཏང་དགོས་རེད། ད་ཉེན་བརྡ། ཨིན་ཇི་ནང་ལ་ཡིན་ན་ཝར་ནིང་ལབ་རེད་བ། དེ་མདུན་ལ་ཡ་ཉེན་ཁ་ཡོད་པའི་གི་གནས་ཚུལ་དེ་འདྲ་ཞིག་ཡོད་རེད། ད་དཔེར་ན་འདི་འདྲ་བོ་ཆ་བཞག་ཡིན་ན། ལམ་ཁ་ཞེང་ཁ་ཆུང་རུ་འགྲོ་གི་ཡོད་རེད་ལབ་དགོས་རེད། ལམ་ཁ་ལམ་ཞེང་། ལམ་གྱི་ཞེང་ཁ་དེ་ལམ་ཞེང་ལབ་རེད་བ། ལམ་ཞེང་ཆུང་རུ་འགྲོ་གི་ཡོད་པའི་གི་ང་ཚོ་ལ་ཉེན་བརྡ་བཏང་དགོས་རེད། ད་དེ་འདྲའི་སྐབས་ལ་ཡ་ཁོས་ཉེན་བརྡ་ག་རེ་བཏང་ནའི་བཏང་ས། ཡ་མེད་བཏང་སོ་སོ་ནམ་རྒྱུན་འགྲོ་ས་དེ་ནས་མར་འགྲོ་བསྡད་ན། མདུན་ལ་ཡ་གི་ལམ་ཁ་ཆུང་རུ་འགྲོ་བའི་སྐབས་ལ་ཡ་ཨ་ནི་རྡུང་ཡ་དང་། རྩིས་རིག་དགུ་རིག་བྱེད་ཡ་དང་། ཨ་ནི་མོ་ཊ་འགག་ནས་ཨ་ནི་རྦད་དེ་ཡར་མར་འགྲོ་མ་ཐུབ་པ་ཆགས་ཡ་དང་། དེ་འདྲ་གི་དཀའ་ངལ་མང་པོ་འཕྲད་ཀྱི་རེད་བ། བྱས་ཙང་དེ་ཚོའི་རིགས་ཚང་མ་ལོ་ང་ཚོས་ཀྱི་ངེས་པར་དུ་དོ་སྣང་བྱེད་དགོས་ཡ་ཅིག་རེད། ཉེན་བརྡ་དེ་ཚོ་ཚང་མ། ཉེན་བརྡ་དང་བཀའ་རྒྱ་གཉིས་དེ་ངེས་པར་དུ་སེམས་ལ་བཞག་དགོས་ཡ་རེད། དེ་གཉིས་གཉིས་ནོར་སོང་ན་ཨ་ནི་མོ་ཊ་རྡུང་ཡ་དང་། ད་ཨ་ནི་མི་ཤི་ཡ་དང་། ད་མོ་ཊའི་ལམ་འགག་ཡ་དང་། ད་ལམ་ཁ་ལ་ཡ་རྩད་ཤོར་ཡ་དང་། ད་དཀའ་ངལ་ཚང་མ་དེ་གཉིས་ཀྱིས་བཟོས་ཡོང་གི་རེད། ད་གནས་ཚུལ་ད་ལྟ་ལམ་རྟགས་གསུམ་པ་དེ་ག་རེ་རེད་ལབ་དུས། ལམ་རྟགས་གྲུ་བཞི་དང་གྲུ་བཞི་ནར་མོ་བྱས། དེ་ཚོའི་རིགས་ཚང་མ་ལོ་ང་ཚོས་གནས་ཚུལ་མཁོ་འདོན་བྱེད་དགོས། ང་ཚོ་ལ་ཡ་ཨིན་ཕོར་མེ་ཤིན་ལབ་ཀྱི་རེད་བ། ཨིན་ཇི་ནང་ལ་ཡ་ཨིན་ཕོར་མེ་ཤིན། ང་ཚོ་ལ་ཡ་ཨིན་ཕོར་མེ་ཤིན་སྤྲད་དགོས་རེད། ད་གནས་ཚུལ་མཁོ་འདོན་བྱེད་དགོས་རེད་ཡ། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་ཨ་ནི་པེ་རི་སི་ལ་འགྲོ་བ་ཡིན་ན། ཨ་ནི་ཐག་རིང་ལོས་དེ་གམ་དུ་ད་ཨ་ནི་ལམ་དེ་འདྲ་ཅིག་འགྲོ་དགོས་རེད། ད་འོག་གི་ལམ་ཚད་དེ་གམ་ཞིག་ཡོད་རེད། ཁྱེད་རང་འགྲོ་ས་གཉིས་ཡོད་རེད། ད་གསུམ་ཡོད་རེད། ག་འདྲས་ཡོད་རེད། ད་འོ་དེ་ལ་སོགས་པའི་ང་ཚོ་ལ་གི་གནས་ཚུལ་མཁོ་འདོན་ཚང་མ་ལོ་ཨ་ནི་ལམ་རྟགས་གྲུ་བཞི་ནང་ལ་ཡོད་པ་དེ་ཚོ་ཚང་མས་གནས་ཚུལ་མཁོ་འདོན་ཞུ་གི་ཡོད་རེད། ད་དེ་ང་ཚོ་སྤྱི་ཡོངས་ནས་ཤེས་དགོས་ཡ་དེར། ད་སྒོར་སྒོར་ནང་ལ་ག་རེ་ལབ་དགོས་རེད། ཟུར་གསུམ་མ་ནང་ག་རེ་ལབ་དགོས་རེད། གྲུ་བཞི་ནང་ལ་ག་རེ་ལབ་དགོས་རེད། ད་དེ་ཚོ་རིགས་དེ་ཤེས་དགོས་ཡ་གལ་ཆེན་པོ་རེད། དེ་གཉིས་ཀྱི་ནང་ལོགས་ནས་ཀྱང་དེ་གཉིས་གལ་ཆེན་པོ་ཞེ་དྲག་རེད་ཡ། དེ་གཉིས་ནོར་སོང་ན་ཨ་ནི་དཔེ་བསགས་ཚར་ད། ཨ་ནི་མོ་ཊ་རྡུང་ཡ་དང་། ད་མི་ལམ་ཁ་ནོར་ནས་འགྲོ་ཡ་དང་། ད་མི་རྡུང་ཡ་དང་། ད་ཚང་མ་ཡོང་གི། དེའི་འོག་དེ་ནོར་བ་ཡིན་ནའི་ལས་གལ་ཡོད་མ་རེད། ང་ཚོ་ཡང་ས་ཆ་གཞན་པ་ཅིག་ནས་གོ་སྐབས་ལེན་བྱས་ཡང་རང་ཅག་ཚུར་ཡོང་ནས་གནས་ཚུལ་ཡང་ཅིག་བྱས་ཡོད་རེད་བ། ཡང་གང་དེ་གཉིས་མ་ནོར་བ་བྱས་དེ་གལ་ཆེན་པོ་ཡིན། སྤྱིར་བཏང་མ་ནོར་ཡང་གསུམ་ཆ་མ་ནོར་ན་ཡག་ཤོས་རེད་བ། འོ་ལགས་སོ། འོ་ད་ང་ཚོ་འདི་ནས་མར་ཡིན་ད། ད་ད་གིན་གྱི་རྟགས་སྒོར་སྒོར་བྱས་འདི་རྟགས་དབྱེ་བ་ག་རེ་ཁོ་རང་བཟོ་ལྟ་ལ་བལྟས་ནས་དབྱེ་བ་ཕྱེ་སྟངས་ཅིག་རེད་བ། ད་དེ་ནས་ཁོ་རང་གི་བརྡ་སྟོན་སྟངས་ཅིག་ཡོད་རེད་བ། ད་ཁོ་རང་གི་གོ་དོན་མི་ལ་གོ་དོན་སྤྲད་པའི་སྐབས་ལ་ཡང་ད། འོ་དེ་གི་ཐོག་ནས་དབྱེ་བ་ཕྱེ་བ་ནི་ཞིབ་ཕྲའི་དབྱེ་བ་ཅིག་མར་ཕྱེ་བ་ནི་དབྱེ་བ་བདུན་ཙམ་ཅིག་ཡོད་རེད་ད། དང་པོ་དེ་ག་རེ་རེད་ལབ་དུས་ང་ཚོ་ལ་ཡང་ཉེན་བརྡའི་ལམ་རྟགས་རེད། ད་དེ་ད་གིན་ང་ཚོ་ཅིག་འགྲོ་ཚར། ཝར་ནིང་སའིན་ལབ་དེ་རེད་ཡ། དེ་གི་རྟགས་ག་འདྲས་འགྲོ་ཅིག་ཡོད་ལབ་ན་དེ་འདྲས་འགྲོ་ཅིག་ཡོད་དེ། ལམ་ཞེང་ཆུང་རུ་འགྲོ་བའི་རྟགས་ཀྱི་རིགས་དང་། ད་དེ་ལ་སོགས་པ་མང་པོ་ཡོད་རེད་བ། ད་ལྟ་ངས་དེ་དཔེ་མཚོན་ཙམ་ཞིག་བཀོད་བཞག་ཡོད། ཉེན་བརྡའི་ལམ་རྟགས་ད་ཝར་ནིང་སའིན་ཟེར་བ། དེའི་རྗེས་དེ་ལ་ཡང་ཨ་ནི་ག་རེ་ཡོད་རེད་དེ། པི་རི་ཡོ་རི་ཊི་སའིན་ལབ་ཡོད་རེད་བ། ང་ཚོ་ལ་ཡང་གལ་གནད་ལམ་རྟགས། སུ་གལ་ཆེ་བ་རེད། ལམ་ཁ་གཅིག་སྒང་ལ་འགྲོ་དུས་ཙམ་པ་ལ་ཕར་ཕྱོགས་ནས་ཡོང་མཁན་དེ་གལ་ཆེ་རེད། སོ་སོ་གལ་ཆེ་བ་རེད། སུས་སུ་ལ་ལམ་སྔོན་ལ་བཏང་དགོས་ཀྱི་རེད། སུ་གལ་ཆུང་བ་རེད་ལབ་ཅིག་ཡོད་རེད། དེ་ཧང་སང་གི་གལ་ཆེན་པོ་རེད། དེ་ཧྥ་རན་སི་ནང་ལོགས་ལ་ཡ་དེ་ལམ་དེ་དམིགས་བསལ་གྱི་གལ་ཆེན་པོ་ཞིག་བརྩི་གི་ཡོད། བྱས་ཙང་priorité་ལབ་བརྗོད་རོགས། དེ་ཡིག་ཚད་ཀྱི་སྐབས་ལ་མང་པོ་སླེབས་ཀྱི་རེད་ཡོད། ཧང་སང་ཡང་མང་པོ་སླེབས་ད་དེ། འོ་ལགས་སོ། འདུག་སེ་གལ་གནད་ལམ་རྟགས་ད་སུ་གལ་ཆེ་བ་རེད་ལབ་བརྗོད་རོགས། སུས་སུ་ལམ་སྔོན་ལ་སྤྲད་དགོས་རེད་ལབ་བརྗོད་རོགས། འོ་དེ་འདྲའི་རིགས་དེ་ནས་ཡོང་གི་ཡོད་རེད། དེ་ནས་ཟེར་བ་དེ་གི་ལམ་གྱི་རྟགས་དེ་འདྲའི་འགྲོ་བརྗོད། ད་དེ་ང་ཚོ་མང་པོ་མཐོང་ཡོད་ར། ད་ལྟ་འོ་དེ་ལ་ཡ་ཧྥ་རན་སིའི་ནང་ལོགས་ལ་ཕལ་ཆེར་cédez le passage་ལབ་བྲིས་ཡོད་བསམ་སོང་ཡོད། céder་ལབ་ན་སྤྲད་པ་རེད་བ། le passage་ལབ་དུས་ཙམ་པ་ཨ་ནི་ལམ་སྤྲད་པ། give way་ལ་ཨིན་ཇི་ནང་ལ་ཡིན་ན་give way་ལམ་སྤྲད། སུ་ལ་ལམ་སྔོན་ལ་སྤྲད་དགོས་རེད། གལ་ཆེ་བ་སུ་ལ་འོ་དེ་ལ་ལམ་སྔོན་ལ་སྤྲད་དགོས་ཀྱི་རེད་བ། བྱས་ཙང་priority sign་ལབ་རེད་བ། གལ་གནད་ལམ་རྟགས། དེ་ནས་ང་ཚོ་regulatory sign་ལབ་དེ་བཀའ་བཀོད་ལམ་རྟགས་ལབ། ད་དེ་ཁྱེད་རང་ད་གིན་ང་ཚོའི་གི་བཀའ་རྒྱ་བཏང་ཡག་གི་ལམ་རྟགས་བརྗོད་ར། འོ་དེ་གི་ལམ་གྱི་རྟགས་ཚང་མ་དེའི་ནང་འདུས་འགྲོ་གི་རེད། བཀའ་བཀོད་ལམ་རྟགས་ཟེར་ཡོད། དེ་ནང་ཁྱེད་རང་ལ་ཡ་ཨ་ནི་བཀའ་བཏང་དགོས་དེ་རང་དབང་ཡོད་མ་རེད་ཡོད། དཔེར་ན་དེ་འདྲ་འགྲོ་རེད། དེའི་གི་ལམ་དེ་འདྲ་བོ་ཆ་བཞག་པ་ཡིན་ན་ཁྱེད་རང་ཡར་འཛུལ་ཆོག་གོ། ས་ཆ་འདི་ལ་ཡར་ལམ་ཁ་འདི་ནང་ཡར་འཛུལ་ཆོག་གོ་མ་རེད་ལབ་དུས་རོ། ད་འཛུལ་ཆོག་གོ་མ་ཡིན་ན་མ་བཀའ་བཏང་ཚར། ཁྱེད་རང་ལ་རང་དབང་ཡོད་མ་རེད། ང་འཛུལ་གི་ཡིན་ལབ་ནས་ཡར་འཛུལ་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། ཆད་པ་ཕོག་ཚར་ཡོད། འོ་དེ་འདྲའི་འདི་དམིགས་བསལ་གྱི་ད་ལྟ་བཀའ་རྒྱ་དེ་འདྲས་ཀྱི་རིགས་ལ་ཡ་ལམ་གྱི་ཆད་པ་བརྒྱབ་སོང་ན་ཨ་ནི་མོ་ཊའི་ལག་འཁྱེར་ནས་སྐར་མ་མང་པོ་འཐེན་འགྲོ་ཡ་དང་ཨ་ནི་ཁྱེད་རང་ལ་ཡ་དངུལ་ཆད་འབབ་ཡ་དང་ཡང་ཧྥ་རན་སི་ལ་ཡ་མོ་ཊའི་ལག་འཁྱེར་གྱི་ཐོག་ནས་ཆད་པ་འབབ་ཡ་མང་པོ་འདུག་ཡོད། སྐར་མ་འཐེན་ཡ། དེ་ནས་ཁོ་ཚོས་ཀྱི་སྡེ་ཚན་བརྒྱད་ཕྱེ་བཞག་སྡེ་ཚན་དང་པོ་གཉིས་པ་གསུམ་པ་ལ་ལག་འཁྱེར་སྒང་ལ་ཡོད། སྡེ་ཚན་བཞི་པའི་གི་ཆད་པ་ཕབ་ཡ་དེ་འདྲའི་རོགས་དེ་འདྲའི་གི་ཉེས་པ་ཉེས་ཆད་ཚང་མ་ལོ་དེ་ན་ཡོང་གི་འདུག་དེ་ཚོའི་ཁྲིམས་དང་འགལ་སོང་ན། དེ་ནས་information signs་ལ་བརྡ་ལན་ལམ་རྟགས་ལ། ད་ང་ཚོ་ལ་བརྡ་ལན་སྤྲད་ཡ་གི་ལམ་རྟགས་ཅིག་ཡོད་རེད་བ། ད་ང་ཚོ་གནས་ཚུལ་མཁོ་འདོན་ད་དེ་འདྲ་བྱེད་དགོས་རེད་བ། བྱས་ཙང་བརྡ་ལན་ལམ་རྟགས། ད་དེའི་གི་ནང་ལོགས་ལ་ཡང་དེ་འདྲ་ཡོད་རེད་དེ། ST1་སོང་ལ་ཡིན་ད། ST་འོ་ག་རེ་ད། འོ་དེ་འདྲ་བྱས་ནས་ད་གང་ལྟར་ཀློག་ཡག་པོ་ཤེས་མ་སོང་ཡོད། གང་ལྟར་དེ་ཚང་མ་ཧྥ་རན་སི་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་དེ་འདྲའི་རིགས་ད་ང་ཚོ་ལ་གནས་ཚུལ་མཁོ་འདོན་བྱེད་དགོས་རེད་ཡོད། ཨ་ལས་ལམ་གྲུ་བཞི་དང་ཨ་ནི་གྲུ་བཞི་ནང་མི་ནང་ཡོང་རྒྱུ་ཚང་མས་དེ་ཚོའི་རིགས་ང་ཚོ་གལ་ཆེན་པོ་རེད། དེ་ནས་service sign་ལབ་རེད་བ། སྲི་ཞུའི་ལམ་རྟགས། ད་ང་ཚོ་ལ་ཡ་ལམ་ལ་འགྲོ་བའི་སྐབས་ལ་སྲི་ཞུ་དེ་འདྲས་ཁྱེད་རང་ལ་ཡ་འཁོར་ལོ་སྡོད་འཁོར་ལོ་ཕུ་རྫོགས་སོང་ན་ཕུ་ག་པར་བླུག་དགོས་རེད། ཐག་རིང་ལོས་ག་གམ་ཚད་ལ་ང་ཚོ་ལ་རྙེད་ཀྱི་རེད་ལབ་བརྗོད་ར། ད་དེ་སྲི་ཞུ་གི་ལམ་རྟགས་དེ་འོ་དེ་གི་རྟགས་དེ་འདྲའི་ཡང་མང་པོ་མཐོང་ཡང་དེ་དཔེར་ན་འདི་འདྲ་བོ་ཡིན་ན་ཁྱེད་རང་མོ་ཊ་རྡུང་པ་འདྲ་བོ་དང་ཉེན་ཁ་འདྲ་བོ་འཕྲད་སོང་ན་ཨ་ནི་SOS་ལབ་དུས་ད་སྲོག་སྐྱོབ་ཀྱི་ལམ་རྟགས་འདྲ་བོ་ཅིག་ར། སོ་སོ་ཉེན་ཁ་འཕྲད་སོང་ན་སྐྱོབ་ག་ཡོང་རོགས་བྱེད་ལབ་དེ་རེད་བ། འོ་འདི་འདྲས་ཀྱི་རིགས་དང་འདི་འདྲས་ཀྱི་རྟགས་དེ་འདྲ་མང་པོ་ཡོད་རེད་ཡོད། བྱས་ཙང་service sign་སྲི་ཞུའི་ལམ་རྟགས་ཟེར་ཡ། ད་ག་ནང་བཞིན་མང་དག་ཅིག་ཡོད་རེད། དོན་དག་རྗེས་ལ་རེ་རེ་བྱས་ནས་ཞུ་ཡ་བྱེད། དེ་ནས་railway sign་ཟེར་བ་མེ་འཁོར་ལམ་རྟགས། ད་དེའི་གི་ནང་ལོགས་ལ་འདི་རྟགས་འདི་ད་ཞེ་དྲག་མང་པོ་གང་ཡང་ཡོད་མ་རེད། ང་ཚོ་དེ་ཧྥ་རན་སི་ནང་འགའ་ཤས་ཤིག་མ་གཏོགས་མི་འདུག་ཡོད། དེ་འདྲའི་འདྲ་བོ་དེ་འདྲ་ཡོད་རེད་བ། ད་ལམ་རྟགས་དེ་འདྲའི་འདྲ་བོ་འདྲ། མདུན་ལ་ཡར་མ་འགྲོ་ཟེར་ཡ་དེ་འདྲ་མེད་འགྲོ་ཕལ་ཆེར། ད་དེ་ངས་ཡག་པོ་སྦྱངས་མེད། གང་ལྟར་རྟགས་འོ་དེ་འདྲའི་འདྲ་བོ་དེ་འདྲ་ཡོད་རེད་ཞུ་ཡ་ཡིན། ཡིན་ན་འདི་མང་པོ་མི་འདུག་ཡོད། རྟགས་དེ་འདྲ་གང་ཁ་ཤས་ཤིག་མ་གཏོགས། དེ་ནས་temporary sign་ལབ་རེད་བ། སྐབས་འཕྲལ་ལམ་རྟགས། དེ་ཚོའི་ལམ་རྟགས་དེ་ཚོ་རྒྱུན་རིང་པོ་བསྡད་ཀྱི་མ་རེད། སྐབས་སྐབས་ལ་མཚམས་མཚམས་ལ་མ་གཏོགས་ཡོད་མ་རེད་ཡོད། ལམ་རྟགས་དེ་འདྲའི་རེད། ཟུར་ཟུར་མ་ནང་ལ་ཡོད་པ་གང་ཞིག་རྒྱབ་ལོགས་ཚང་མ་ཚོན་ཁྲ་སེར་པོ་རེད་ཡོད། དེ་འདྲ་འདྲ་བོ་ཅིག་ནི་དཔེར་ན་མོ་ཊ་འདྲ་བོ་ཅིག་བརྡུངས་སོང་ན་ཨེག་སི་ཌེན་ཊི་འདྲ་བོ་བྱས་སོང་ན་ཨ་ནི་དེའི་གི་རྟགས་དེ་ཁོ་ཚོས་མོ་ཊ་གི་ལམ་གྱི་ལྟ་རྟོག་པ་དང་ད་ཉེན་རྟོག་པ་དང་དེ་ཚོ་ཡོང་བྱས་ཨ་ནི་དེ་ཚོ་ཕ་གིར་སྒྲིག་ཡ་དང་མདུན་ལ་ཡ་ཨ་ནི་མོ་ཊ་ཨེག་སི་ཌེན་ཊི་བྱས་ཡོད་ད་ལབ་ཡ་འདྲ་བོ་ཉེན་བརྡ་མི་ལ་ཡ་ཨ་འདྲས་ཉེན་བརྡ་བཏང་ཡ་རིགས་ཅིག་ཡོད་རེད་བ། སྤྱིར་བཏང་དེ་ཚོ་ཡིན་ཟུར་ཟུར་མ་ཡིན་པའི་ཞུ་གོ་ཉེན་བརྡའི་རིགས་རེད། བྱས་ཙང་ཡིན་ནའི་ཉེན་བརྡ་ཡང་ཉེན་བརྡའི་གི་རྟགས་ཀྱི་ནང་ལོགས་ནས་ཡང་ཁོང་ཚོ་སྐབས་འཕྲལ་གྱི་རྟགས་ཆགས་འགྲོ་གི་ཡོད་རེད། བྱས་ཙང་འོ་དེ་འདྲའི་རིགས་འདི་ཡོད་རེད། ད་ང་ཚོ་དེ་རིང་ང་ཚོ་གི་ག་རེ་བྱེད་ཡང་ལབ་ནས་ལམ་གྱི་རྟགས་ཀྱི་སྡེ་ཚན་བདུན་ཡོད་རེད་ཡོད། དེ་ནས་མར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་དེ་བདུན་པོ་དེ་སྦྱངས་རེད། དེ་གི་ཨ་ནི་བོད་ཡིག་ནང་ལོགས་ལ་ཡང་གོ་དོན་ག་འདྲས་ཅིག་ཡོད་མེད། ང་ཚོས་གོ་བ་ག་འདྲས་ཅིག་ལེན་དགོས་ཡོད་མེད། དེ་གི་རྟགས་ཀྱི་དཔེ་མཚོན་ཙམ་ཅིག་ག་འདྲས་ཅིག་ཡོད་མེད་ང་ཚོས་དེ་སྦྱངས་པ་ཚར་རེད། ད་ག་ནང་བཞིན་བདུན་དེ་ལ་ཡང་སྒོར་སྒོར་དང་ཟུར་ཟུར་མ་དང་གྲུ་བཞི་ཁྱོན་ཡོངས་ཀྱི་ཨ་ནི་ང་ཚོ་ལ་ཡང་ང་ཚོས་གོ་བ་ག་འདྲས་ཅིག་ལེན་དགོས་རེད་ལབ་ཞུས་ར། ཟུར་ཟུར་མ་ནང་ཡོད་པ་ཐམས་ཅད་ཀྱིས་ང་ཚོ་ལ་ཉེན་བརྡ་སྤྲད་ཡ། སྒོར་སྒོར་ནང་ཡོད་པ་ཐམས་ཅད་ཀྱིས་ང་ཚོ་ལ་བཀའ་བཏང་ཡ། ཨ་ནི་གྲུ་བཞི་དང་གྲུ་བཞི་ནང་མའི་ནང་ཡོད་པ་ཐམས་ཅད་ཀྱིས་ང་ཚོ་ལ་གནས་ཚུལ་མཁོ་འདོན་བྱེད་ཡ། འོ་དེ་འདྲས་ཀྱི་གོ་བ་ཅིག་ཡོད་རེད། འོ་འདུག་བྱས་ད་རིང་ང་ཚོ་ཞུས་ཚར་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མའི་ལེ་ཚན་ནང་ལ་ཡང་ང་ཚོས་ད་ལམ་རྟགས་རེ་རེ་གི་ སྟེང་ལ་ཡང་ང་ཚོས་ད་ཞིབ་བསྡུར་བྱས་ནས་ཞིབ་གླེང་བྱེད་ཡ་ཡིན། དཔེར་ན་ཆ་བཞག་ན། ཉེན་བརྡའི་ལམ་རྟགས་དེ་ཚོ་དཔེར་ན་ཆ་བཞག་ན་ཉེན་བརྡའི་ལམ་རྟགས་སྒང་ལ་ཡང་ང་ཚོས་ཀྱི་གྲ་རྒྱས་པོ་བྱས་ནས་མར་རེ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 ་སྒང་ལ་མར་ག་འདྲས་ག་འདྲས་འགྲོ་དགོས་འདུག་འོ་འདུག་བྱས་དེ་འདྲས་བྱས་ནས་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་གལ་སྲིད་ཞོགས་པ་དང་ཉིན་གུང་ག་དུས་ཡོད་པ་ཡིན་ནའི་ཨ་ནི་དགོང་དག་དང་ཁ་ལག་དེ་ཨ་ནི་ཡག་པོ་ཅིག་མཆོད་རོགས་གནང་། དེང་སང་ན་ཚ་དེ་གི་ཡང་ཁ་ལག་དེ་ཡག་པོ་ཟ་དགོས་ཀྱི་འདུག་འོ་ལགས་སོ། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།